ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེའི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་24ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་གོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཡང་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་གོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གོ་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་དེ་རིང་ད་ལྟ་ཚེས་24གི་ཉིན་སོགས་ལ་ཨ་ནི་དབྱིན་ཇི་གི་དེར་ད་ཅིག་ད་སྲིད་བློན་གསར་བ་དེ་ཨ་ནི་ཡང་ཡུཀ་རེན་ལ་ཕར་གོ་ད་ཅིག་འཚམས་གཟིགས་ཤིག་ལ་འགྲོ་ཡོད་པའི་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་དེ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དབྱིན་ཇི་གི་དེར་ད་ཅིག་སྲིད་བློན་གསར་བ་ཁོ་རང་འགྲོ་ལ་ཆ་བཞག་པ་ན་ཨ་ནི་ཁོ་རང་གོ་ད་ཅིག་དབྱིན་ཇིའི་སྲིད་བློན་ཆགས་ནས་བཟུང་བྱས་ཨ་ནི་ཕྱིའི་རྒྱལ་ཁབ་ལ་དེར་ད་ཅིག་འཚམས་གཟིགས་འགྲོ་བའི་ཐོག་མ་དེ་ཨ་ནི་ཡུཀ་རེན་ཅིག་ཆགས་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཡུཀ་རེན་འདྲ་བོ་ལ་ཆ་བཞག་པ་ན་ཨ་ནི་ཡུཀ་རེན་ལབ་མཁན་ག་ལ་ད་རྒྱལ་ཁབ་དེ་ལ་ཨ་ནི་ཨུ་རུ་སུ་འགྲམ་ནས་ཚུར་ག་ལ་ད་ཅིག་རང་བཙན་ཐོབ་པའི་དེ་འདྲའི་གང་ལྟར་དུས་དྲན་གྱི་ཉིན་མོ་ཅིག་རེད། འོ་ད་དེ་འདྲའི་གང་ལྟར་ཉིན་མོ་དེ་གི་ཉིན་སོགས་ལ་ཨ་ནི་ཡང་ག་ལ་ད་དབྱིན་ཇི་གི་སྲིད་བློན་དེ་ཕར་ད་ཅིག་ཡུཀ་རེན་ལ་དེ་རེད་འཚམས་གཟིགས་ཤིག་ལ་འགྲོ་ཡོད་དེ་འདྲའི་གང་ལྟར་བས། ད་གནས་སྟངས་ཤིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་དབྱིན་ཇི་གི་སྲིད་བློན་དེ་ཕར་ཡུཀ་རེན་ལ་ག་བ་ད་ཅིག་གི་འཚམས་གཟིགས་འགྲོ་ད་དེ་ད་ག་འཚམས་གཟིགས་འགྲོ་རྒྱུ་ཅིག་གལ་མ་རེད། ཨ་ནི་ད་དེ་གི་འཚམས་གཟིགས་འགྲོ་ཡ་དེ་ད་རྡོག་རྡོག་ག་རེ་ཞིག་བསྟན་གྱི་རེད། ད་དེ་ད་དབྱིན་ཇི་ལབ་མཁན་རྒྱལ་ཁབ་དེ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དཔལ་འབྱོར་དང་དམག་མཚོན་ཆ་ཐོག་ནས་གང་ལྟར་རྒྱབ་སྐྱོར་དེ་ཞེ་པོ་ཅིག་ཚད་མཐོ་ཡས་དེ་བསྟན་ཆེད་དུ་འགྲོ་ཡོད་ད་གསལ་པོ་གསལ་རྐྱང་རེད་བ། ད་དེ་ག་རེ་ཟེར་ད་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ག་ཟེར་དེ་དབྱིན་ཇི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་རྒྱབ་སྐྱོར་ཞེ་པོ་བྱས་སོང་དང་འབྲེལ་བའི་ཐོག་ནས་ད་ར་ཤི་ཡ་དང་ཨ་ནི་དབྱིན་ཇི་གཉིས་བར་ལ་ཞེ་པོ་ཅིག་འཁྲུག་ཡིན་པ། དཔེར་ན་དེང་སང་ཉེ་ཆར་རང་ད་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་དེ་ད་ལྟ་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཨ་ནི་དབྱིན་ཇི་ངོས་ནས་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་རེད་ད། མི་མེད་གནམ་གྲུ་ཚོ་བེད་སྤྱོད་བྱེད་ཀྱི་ཡོད་དེ་འདྲའི་གནས་ཚུལ་ཐོན་སོང་། དཔེར་ན་དེའི་གནས་ཚུལ་ཐོན་པ་ལ་བརྟེན་བྱས་ད་དབྱིན་ཇི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ར་ཤི་ཡའི་གཞུང་ཚབ་དེ་ངོས་ནས་ཨ་ནི་དབྱིན་ཇི་ལ་རྦད་དེ་དེ་དང་འབྲེལ་བའི་ཐོག་ནས་ཉེན་བརྡ་ཞེ་པོ་ཞིག་བཏང་ཡོད་པ། ཉེན་བརྡ་བཏང་ཙམ་མ་ཡིན་པ་དེའི་གི་རྗེས་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་དབྱིན་ཇིའི་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་གཞུང་ཚབ་དེ་རྦད་དེ་ར་ཤི་ཡ་ནང་སྐད་བཏང་ཡིན་པ། ད་དེའི་ཚབ་ལ་གཞུང་ཚབ་ཅིག་བཏང་གི་ཡིན་ན་མེད་གང་ལྟར་གཞུང་ཚབ་ཁོ་ན་རྦད་སྐད་བཏང་དེ་འདྲའི་གང་ལྟར་རྦད་ད་འགལ་ཟླ་དེར་ཆགས། འོ་ད་དེ་འདྲའི་འགལ་ཟླ་དེ་འདྲའི་གང་དུ་ཕན་ཚུན་བར་ལ་ཉེན་བརྡ་བཏང་དེ་ཚོའི་སྐབས་སུ་གང་ལྟར་དབྱིན་ཇི་ངོས་ནས་ཕར་རྦད་དེ་ར་ཤི་ཡ་ལ་མ་བརྩི་བའི་ཐོག་ནས་དེ་རིང་ད་ཕར་འཚམས་གཟིགས་འགྲོ་ད་ད་དེ་ཡང་གལ་ཆེ་བོ་ཞེ་པོ་ཅིག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ཅིག་ད་ངས་ནམ་རྒྱུན་རྟག་པར་ལབ་ཡོད་བ། ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ཤིག་དབྱིན་ཇི་ཆགས་ཡོད་རེད། ད་དམག་མཚོན་ཆ་ལངས་ཕྱོགས་ག་དུས་ཙམ་ནས་ཆེ་ཤོས་དབྱིན་ཇི་རེད། ད་དེ་ཡང་སྤྱིར་བཏང་ང་ཚོ་མཚོན་ཆ་མང་ཉུང་གང་ཉིད་རེད། ཨ་ནི་དཔལ་འབྱོར་གང་ཉིད་ཏོག་ཙམ་འགྲོ་སོང་མང་ང་ཚོ་ད་ཨ་རི་དང་ཁོ་ཚོ་བཏང་གི་ཡོད་རེད། དེ་ཡིན་ན་ང་ཚོ་གདུང་སེམས་མཉམ་སྐྱེད་གང་ནས་དབྱིན་ཇི་རྦད་དེ་ཤུགས་ཆེ་ཤོས་ཤིག་གང་ལྟར་རེད་བ། དཔེར་ན་མཚོན་ཆ་གང་ནས་དཔེར་ན་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མཚོན་ཆ་ཅིག་མེ་ཤུགས་འཕུར་མདའ་ཚོ་རེད། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་ཊེང་དེ་ཚོ་དང་པོ་ཨ་རི་འདྲ་བོ་དང་ཡུ་རོབ་རྒྱལ་ཁབ་དང་ནུབ་ནེ་ཊོ་སུ་གང་ཅིག་བཏང་ཐུབ་ཡོད་མེད་བ། དང་པོ་འགོ་བཙུགས་མཁན་དེ་དབྱིན་ཇི་རེད། དཔེར་ན་དབྱིན་ཇི་གི་ཟེར་རྒྱུ་གི་སི་ཊོམ་ཤེལ་མི་སེལ་ཚོ་དང་པོ་དབྱིན་ཇི་བཏང་ནས་དེའི་རྗེས་ནས་ད་ལྟ་ཧྥ་རན་སི་ཁོ་ཚོ་བཏང་ཡ་དེ་འགོ་བཙུགས་རེད། ཨ་ནི་དེ་མཉམ་དུ་ད་ལྟ་དཔེར་ན་ང་ཚོ་ཊེང་གང་ལ་ཆ་བཞག་ན་དང་པོ་དབྱིན་ཇི་བཏང་བ། དབྱིན་ཇི་ད་ལྟ་ང་ཚོ་ཅེ་ལེན་ཇི་2ལབ་མཁན་དེ་བཏང་བ། ཨ་ནི་དེའི་རྗེས་ནས་གཞི་ནས་འཇར་མ་ནི་གི་ད་ལྟ་ལེ་པར་1དང་ཨ་ནི་ཨ་རི་གི་ད་ལྟ་དེ་ག་རེ་ཟེར་དེ་ང་ཚོ་ABRAMS་1དེ་གཞི་ནས་བཏང་ཡ་འགོ་བཙུགས། འོ་དེར་སོང་ཙང་གང་ལྟར་ད་ལན་དབྱིན་ཇི་གི་རྒྱབ་སྐྱོར་ཞེ་པོ་ཅིག་འོ་ད་དེ་ཕྱོགས་ནང་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དབྱིན་ཇི་རྒྱབ་སྐྱོར་དེ་ད་ག་རང་ཡིན་པ་དེ་གསལ་པོ་གསལ་རྐྱང་རེད་འདུག་ད་དེ་ཡང་སྤྱིར་བཏང་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་པ་ནས་བཟུང་བྱས་དབྱིན་ཇི་གི་ནང་ལ་ཕལ་ཆེར་སྲིད་བློན་བཞི་ལྔ་ཅིག་སླེབས་ཚར་ཡིན་པ། དང་པོ་དེ་ལ་དམག་དང་པོ་འགོ་བཙུགས་སྐབས་སུ་བོ་རིས་ཇོན་སན་རེད། དེ་གི་རྗེས་ནས་ལིས་ཊྲས་སླེབས། དེའི་རྗེས་ནས་རི་ཤི་སུ་ནག་སླེབས་པ། ད་དེའི་རྗེས་ནས་ཀའི་སི་ཊར་མར་སླེབས། ད་དེའི་རྗེས་ད་ལྟ་གཞི་ནས་ཁོ་རང་དང་ཨན་ཌི་བར་ནམ་སླེབས་རེད། འོ་དེ་འདྲ་སོང་ཙང་དེ་འདྲའི་སྲིད་བློན་མང་པོ་ཡོད་རེད། གང་ལྟར་ཁོ་ཚོ་ཚང་མའི་རྒྱབ་སྐྱོར་དེ་རྦད་དེ་གཅིག་པ་གཅིག་རྐྱང་རེད། གང་ལྟར་དབྱིན་ཇི་གི་ད་དབྱིན་ཇི་གཞུང་ནང་ལ་ཁོ་ཆབ་སྲིད་ཚོགས་པ་གཞན་མ་དང་གང་ལྟར་སྲིད་བློན་འདྲ་མ་འདྲ་ག་རེ་སླེབས་ཀྱི་རེད། གང་ལྟར་ཁོ་ཚོ་གི་རྒྱབ་སྐྱོར་དེ་ད་རང་གཅིག་པ་རེད། འོ་ད་དེ་ཡིན་པ་ན་གང་ལྟར་དེ་རིང་ཡང་བསྐྱར་ཁོ་རང་དེ་འདྲའི་འཚམས་གཟིགས་འགྲོ་ཡ་དེ་གནད་འགག་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་ནི་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་རིང་ད་ལྟ་ཁོ་རང་ངོས་ནས་ཕར་ད་ཡུཀ་རེན་ལ་མཚོན་ཆ་ཐོག་ནས་རྒྱབ་སྐྱོར་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་དབྱིན་ཇི་དང་ད་ལྟ་ཧྥ་རན་ཆི་མཉམ་རུབ་ཐོག་ནས་ཟེར་རྒྱུ་དེ་རེད། ད་ཅིག་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ཅིག་ཡོད། དཔེར་ན་དེ་གི་མེ་ཤུགས་འཕུར་མདའ་དེ་མིང་ལ་དབྱིན་ཇི་གི་ག་ལབ་ཡོད་ཟེར་ན་སི་ཊོམ་ཤེ་ཌོ་མི་སེལ་ལབ་ཡོད། ཧྥ་རན་སི་ག་ལབ་ཡོད་ཟེར་ན་སི་ཀལ་པི་ཊོ་ལབ་ཡོད། འོ་ད་དེ་གི་མེ་ཤུགས་འཕུར་མདའ་དེ་ཨ་ནི་ཡུཀ་རེན་ནང་ལ་བཟོ་ཆོག་ཡ་གི་ཆོག་མཆན་སྤྲད་འདུག་ད་བཟོ་ཆོག་ཡ་ཆོག་མཆན་ལབ་ཡ་ཞུགས་ལ་དེ་བཟོ་ཡ་གི་ད་ང་ཚོ་ད་ཅིག་འཕྲུལ་ཆས་ལབ་དགོས་རེད། དེ་བཟོ་ཡ་གི་ད་མི་གི་ནུས་པ་བྱེད་རོགས་ད་ང་ཚོ་ཚན་རིག་འོ་ད་དེ་བཟོ་ཡ་དེ་ཡུཀ་རེན་ལ་གང་ལྟར་སྤྲད་ཀྱིན་ལབ། ཨ་ནི་དེ་སྤྲད་པ་བརྟེན་བྱས་ད་ད་ལྟ་གང་ལྟར་དེ་རིང་ཐོག་ད་འགོ་བཙུགས་བྱས་ཡུཀ་རེན་དང་དབྱིན་ཇི་ ཡུཀ་རེན་དང་དཔེར་ན་ཧྥ་རན་སི་གི་མཉམ་རུབ་ཐོག་ནས་དེའི་མཚོན་ཆ་དེ་ཡིན་གཅིག་མིན་གཅིག་ཧྥ་རན་སི་དང་དབྱིན་ཇི་དང་སོགས་ཀྱིས་མ་ནི་ཡུཀ་རེན་ནང་ལ་སྤྲད་ན་འགྲིག་གི་ལབ་ནས་དེ་འདྲའི་གང་ལྟར་དཔེ་ད་ཆོག་མཆན་ཅིག་གང་ལྟར་ཁོ་གིས་སྤྲད་ཚར་འདུག་ད་དེ་ངས་དེ་ལྟར་ངས་ལ་ལབ་ཡིན་པ། དཔེར་ན་དེ་འདྲའི་ཕར་ཐག་རིང་པོ་ལ་ཕེབས་དུས་མེ་ཤུགས་འཕུར་མདའ་དང་པོ་བཏང་མཁན་དེ་དབྱིན་ཇི་ལ་ལབ་ཡིན་པ། སི་ཊོམ་ཤེལ་ཨི་སུ་བཏང་དེ་བཏང་ཙམ་ད་ད་ལྟའི་ཆར་དེ་འདྲ་བཟོ་ཡ་ཆོག་མཆན་དང་པོ་དེ་དབྱིན་ཇི་གིས་སྤྲད་འདུག་འོ་དེ་འདྲ་སོང་ཙང་གང་ལྟར་དབྱིན་ཇི་གི་རྒྱབ་སྐྱོར་དེ་ག་ལ་གང་འཚམ་ཚད་མཐོ་འདྲ་བོ་ཅིག་རེད་ཤག་དེ་གི་མཉམ་དུ་ད་རུང་ད་ལྟ་ཁོ་རང་ངོས་ནས་ད་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཕེབས་ཏེ་ད་ཁ་གཏད་ཞེ་པོ་ཞིག་བཅག་རོགས། ད་གང་ལྟར་དམག་འཁྲུག་དེ་འགོ་ཚུགས་ད་ལོ་ལྔ་དྲུག་འགྲོ་དེ་ད་རུང་གང་ལྟར་ར་ཤི་ཡ་ངོས་ནས་གང་ལྟར་ད་ཡུཀ་རེན་ད་ལྟ་གླགས་གལ་ཆེ་ཁྱི་ཡིན་མ། འོ་དེ་འདྲ་སོང་ཙང་ད་གང་ལྟར་སྤྱིར་བཏང་དེ་བླ་མ་གི་སྒང་ལ་ཁོ་ཡུཀ་རེན་གཅིག་པོ་ཙམ་མ་ཡིན་པར་ནུབ་ཕྱོགས་རྒྱལ་ཁབ་རྒྱབ་སྐྱོར་མང་པོ་བྱས་ཏེ་ན་གང་ལྟར་ཕ་གིའི་ནང་ལ་ད་གླེང་སྟངས་བྱེད་མཁན་ངོ་མ་དེ་ཡུཀ་རེན་ཁོ་རང་གི་མི་མང་རེད། འོ་དེ་འདྲ་སོང་ཙང་ཨ་ནི་དངོས་གནས་ཡུཀ་རེན་ལབ་མཁན་གྱི་དེ་འདྲའི་གང་ལྟར་གླེང་སྟངས་བྱས་པ་ལ་བརྟེན་བྱས་ད་ད་ལྟ་ཡུ་རོབ་ལབ་མཁན་གྱི་ད་གླིང་ཕྲན་དེ་གི་ད་ང་ཚོ་ཡུ་རོབ་ལ་སྤྱི་མཐུན་ཚོགས་པ་དེ་ལ་རྒྱལ་ཁབ་གཞན་དང་མ་འདྲ་ཁོ་ཚོ་ལ་རིན་ཐང་དེ་ག་རེ་ཟེར་ན་དེ་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་རང་དབང་ལབ་མཁན་དེ་ཁོ་ཚོ་ཞེ་པོ་བརྩི་རོགས། ད་དེ་མུ་མཐུད་གནས་ཐུབ་པའི་དེ་ཡུཀ་རེན་གྱི་བཀའ་དྲིན་རེད་ཟེར། མདོར་བཤད་ན་ཡུཀ་རེན་གྱི་ར་ཤི་ཡ་ལ་ཕར་འཛིང་མཁན་དེ་ཡུཀ་རེན་གཅིག་པོ་ཙམ་མ་ཡིན་པ་ཡུ་རོབ་ཆེད་དུ་དེ་ཡུ་རོབ་ཆེད་དུ་འཛིང་རྒྱུ་འདྲ་བོ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས། དེ་ར་དེ་ར་ད་ནི་དེ་ར་དེ་ར་ཙམ་བཏང་ཡ་ཙམ་མ་ཡིན་པ་ད་དེ་དཔེར་ན་ག་རེ་འདྲ་བོ་ལ་ད་དེ་ཁོ་རང་གི་དཔེ་ཆ་ག་རེ་བྲིས་འདུག་ལབ་ན། ད་དེ་ད་ལྟ་སྔོན་མ་ད་དམག་ཆེན་གཉིས་པ་སྐབས་སུ་ད་ལྟ་ག་ཟེར་དེ་ཡུ་རོབ་ནང་ལ་ནི་ད་ལྟ་འཇར་མ་ནི་གི་དེར་ཧིད་ལར་གྱི་གང་ལྟར་དམག་ཁྲིད་བྱས་པ་དེ་ཡུ་རོབ་པ་དེ་ཚང་མ་ར་ཟ་འགྲོ་ཟ་འགྲོ་བྱས་རོགས་པ་དེ་ད་ཧྥ་རན་སི་དང་ནེ་དར་ལན་དང་ལག་ཛམ་བར་ཚང་མ་དེ་བྱས་ནས་པ་དེ་ར་ཤི་ཡ་ཡང་ཟ་ག་འགྲོ་རོགས་པ། ད་ཟ་ཡ་ཙམ་མ་ཡིན་པ་དེ་སྐབས་སུ་ཨུ་རུ་སུ་ཡང་ག་ལ་གང་འཚམ་ཟ་རོགས། ཁོ་གིང་ག་གནམ་གཤིས་མ་གཏོགས་ག་ལ་གང་འཚམ་ཟ་ཡ་ཉེན་ཁ་ལ་རོགས། ད་དེ་སྐབས་སུ་དབྱིན་ཇི་ཡང་པ་དེ་ཟ་འགྲོ་ཟ་འགྲོ་བྱས་རོགས། ད་དཔེར་ན་དེ་སྐབས་སུ་དབྱིན་ཇི་གི་སྲིད་བློན་དེ་ད་དེ་ནེ་ཝལ་ཆེམ་པར་ལབ་མཁན་དེ་དེ་ན་ཧིད་ལར་མཉམ་དུ་ཆིངས་ཡིག་བཞག་ནས་དེ་གི་ཆིངས་ཡིག་དེ་རྡོག་རྡོག་ཧིད་ལར་གྱིས་ཁོ་ལ་མགོ་སྐོར་བཏང་མཐའ་མ་དེ་ལ་གང་ལྟར་སྤྱིར་བཏང་དམག་མ་རྒྱག་ཆིངས་བཞག་དེ་ཡིན་ན་མཐའ་མ་དེ་ལ་ཧིད་ལར་གྱིས་དབྱིན་ཇི་ལ་དམག་རྒྱབ་རོགས་པ། ད་དེ་གི་རྗེས་ནས་དབྱིན་ཇི་ནང་ལ་སྲིད་བློན་སུ་སླེབས་ཟེར་ན་ཝིན་སན་ཆར་ཆིལ་སླེབས་རོགས། ཝིན་སན་ཆར་ཆིལ་ངོས་ནས་ད་ཧིད་ལར་ཡིད་ཆེས་མེད་ཨ་ནི་དཔེ་དེ་འཛིང་རྐྱང་སྐོར་བྱས་བྱས་མཐའ་མ་དེ་ལ་ད་ཧིད་ལར་གྱི་དབང་ཆ་རྒྱ་སྐྱེད་བྱས་ཏེ་ཡུ་རོབ་ནང་བྱེད་ཐུབ་མེད། གལ་སྲིད་དེ་བྱས་ན་དཔེ་ཉེན་ཁ་ཆེ་རོགས། འོ་དེར་སོང་ཙང་དེའི་སྐབས་སུ་དབྱིན་ཇི་ངོས་ནས་ཧིད་ལར་གྱི་ད་དཔེ་དེ་དྲག་པོ་གི་དེ་སྟོབས་ཤུགས་སྤེལ་ཏེ་བཀག་ནང་ད་གི་ད་ལྟའི་ཆར་ཁྱོད་ཚོ་ཡུཀ་རེན་ངོས་ནས་ད་ར་ཤི་ཡ་ལ་མ་ག་ད་ར་ཤི་ཡ་སྲིད་འཛིན་པུ་ཏིན་གྱི་སྟོབས་ཤུགས་དེ་བཀག་རེད། འོ་དེ་འདྲ་སོང་ཙང་ག་ད་དབྱིན་ཇི་དང་ད་ཅིག་ཡུཀ་རེན་གཉིས་བར་ལ་ཞེ་པོ་ཅིག་འབྲེལ་བ་ཡོད་ཡོད་དེ་འདྲའི་གང་ལྟར་ཁོ་རང་དཔེ་ད་རྣམ་འགྱུར་འདྲ་བོ་དང་དེ་འདྲའི་གང་ལྟར་གསལ་བསྒྲགས་ཞེ་པོ་ཅིག་གང་ལྟར་ཅིག་བྱས་ཤར། ཨ་ད་དེ་གི་མཉམ་དེ་རིང་དེ་ད་ཡུཀ་རེན་འགྲོ་ཆ་མཚོན་པ་ན་ད་རང་བཙན་ཐོབ་པའི་དེ་རིང་ཉིན་མོ་ད་དེ་ཉིན་མོ་དང་འབྲེལ་བའི་ཐོག་ནས་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་གསལ་བསྒྲགས་སོགས་ར་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དང་པོ་དེ་ལ་ད་ལེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ད་འགོ་བཙུགས་པ་ནས་བཟུང་བྱས་གང་ལྟར་ད་ར་ཤི་ཡ་སྲིད་འཛིན་པུ་ཏིན་གྱི་བསམ་པ་ནང་ལྟར་ཡི་དེ་འདྲའི་གང་ལྟར་དམག་དེ་གས་འགྲོ་ཡ་མ་རེད། གང་ལྟར་པུ་ཏིན་དམིགས་ཡུལ་དེ་གས་འགྲུབ་མེད། འོ་ད་དེ་ཚོ་མ་འགྲུབ་ཡ་དེ་གང་ལྟར་པུ་ཏིན་གྱི་ད་ནོར་འཁྲུལ་ཚོ་ག་པར་ཤོར་ལབ་ན་ད་དེ་ད་དུང་གང་ལྟར་པུ་ཏིན་གྱི་དཔེ་རྩིས་ལོག་ཤོར། རྩིས་ལོག་ག་འདྲ་ཤོར། ད་དེའི་སྐབས་སུ་དམག་འགོ་མ་བཙུགས་སྔོན་ལ་པུ་ཏིན་གྱི་ནས་དཔེ་དེ་ཡུཀ་རེན་ལབ་མཁན་གྱི་མི་མང་དེ་ལ་མཐོང་ཆུང་ཞེ་པོ་བྱས་རེད། གང་ལྟར་ད་དེའི་མི་མང་དེ་གི་འཇོན་གྱི་མ་རེད། ཁོ་ཚོ་ད་ཟ་ཆོག་ཆོག་རེད། ཁོ་ཚོ་ད་དཔེ་དེ་ཏག་ཏག་བཟོ་ཆོག་ཆོག་རེད། དེ་འདྲའི་གང་ལྟར་བསམ་བློ་ཞིག་བཏང་ནས་དམག་དེ་བརྒྱབ་རེད། འོ་དེ་འདྲ་སོང་ཙང་ནི་དེ་སྔའི་གནས་ཚུལ་ཅིག་འགྲོ་ཡི་སྐབས་སུ་དེ་འདྲ་མ་རེད། དེ་ལྡོག་སྟེ་ཡུཀ་རེན་ལབ་མཁན་མི་མང་དེ་སོ་སོ་གི་རྒྱལ་ཁབ་དང་སོ་སོ་གི་རང་བཙན་དང་སོ་སོ་གི་ཐོབ་ཐང་སྲུང་སྐྱོབ་བྱེད་དུས་ག་རེ་ནས་ཀླད་སྟོང་བྱེད་ཀྱི་དེ་ནུས་པ་དང་སྟོབས་ཤུགས་དེ་ཡར་རེད། འོ་དེ་འདྲ་སོང་ཙང་ནི་པུ་ཏིན་ངོས་ནས་དེ་གི་ནོར་འཁྲུལ་བསགས་ལ་བརྟེན་བྱས་ད་གང་ལྟར་ད་ལན་གྱི་དམག་འཁྲུག་དེ་གི་ད་པུ་ཏིན་ཁོ་རང་གི་དབང་ཆ་ལ་ཉེན་ཁ་རེད། དེ་ཙམ་མ་ཡིན་པ་གང་ལྟར་ར་ཤི་ཡ་ལ་གྱོང་གུན་མང་པོ་རག་རོགས་ད་དུས་ཚོད་མ་སྐབས་ད་ཐུག་ས་གཙོ་བོ་དེ་འདྲ་རེད་ལ་དེ་འདྲའི་གང་ལྟར་ཁོ་རང་བས་ད་ཟེར་ར། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་བ་ནས་བཟུང་བྱས་ནི་དེ་གི་དམག་འཁྲུག་ནང་ལ་ད་སྔོན་མ་གི་དམག་དང་མ་འདྲ་བའི་འཕོ་འགྱུར་ཤུགས་ཆེ་ཆེ་ག་རེ་སླེབས་ཟེར་ན་ད་དེ་མི་མེད་གནམ་གྲུ་གི་དམག་འཁྲུག་དེ་ཞེ་པོ་འཕོ་འགྱུར་སླེབས་རེད་བ། ད་དེ་གི་མི་མེད་གནམ་གྲུ་དམག་འཁྲུག་དང་ད་སྤྱིར་བཏང་ད་ལྟའི་ཆར་ད་ར་ཤི་ཡ་ཡུཀ་རེན་གཉིས་ཆ་གི་བེད་སྤྱོད་བྱེད་ཡས་དེ་ནས་དང་པོ་འགོ་ཚུགས་མཁན་ཚོ་ཡུཀ་རེན་རེད་བ། ཡུཀ་རེན་དཔེ་དེ་འུ་ཐུག་བྱས་ད་མི་མེད་གནམ་གྲུ་གི་ར་ཤི་ཡ་ལ་ཁ་གཏད་བྱས་འགོ་ཚུགས་རེད། འོ་དེ་འདྲ་སོང་ཙང་དེ་ཚོ་སྒང་ལ་ཡུཀ་རེན་གི་ད་གསར་གཏོད་ཡིན་ན་རེད་གང་ལྟར་བྱས་རྗེས་མང་པོ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཡུཀ་རེན་ངོས་ནས་ར་ཤི་ཡ་ས་ཁུལ་ལ་གཏོར་སྐྱོན་ཞེ་པོ་བཏང་། ད་དེ་གཏོར་སྐྱོན་བཏང་བཟོ་བས་དེ་ད་སྔོན་མ་ཡིན་ན་ད་ང་ཚོ་བསམ་པའི་ཡུལ་ལ་ཡ་མ་བ་ག་དེར་ཡུཀ་རེན་དེ་འདྲ་ག་བ་བྱེད་ཐུབ་ར། ཡིན་ན་ད་ལྟའི་ཆར་བྱས་པ་ཙམ་མ་ཡིན་པ་དཔེ་ཞེ་དྲག་ཚོ་བྱེད་དོ། འོ་དེ་འདྲ་སོང་ཙང་དེ་ཚོ་དངོས་གནས་ཡུཀ་རེན་གྱི་ཞེ་པོ་བྱས་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་དེ་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དེ་འདྲ་ཡུཀ་རེན་ཁོ་རང་གི་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཞིག་ཟེར་མ་དཔེར་ན་དེ་མེ་ཤུགས་འཕུར་མདའ་མིང་ལ་ཧྥ་ལེ་མིང་གོ་ལབ། འོ་ད་དེ་གི་མེ་ཤུགས་འཕུར་མདའི་རིགས་དེ་ད་ལྟའི་ཆར་ལ་དཔེ་དེ་ཞེ་པོ་མང་པོ་བཟོ་གི་ཡོད། དེ་འདྲ་ཡང་ཁོ་རང་བས་ད་གསལ་བསྒྲགས་ཅིག་བྱས་ཙང་དེ་གི་མཉམ་དུ་མཐའ་མ་དེ་ལ་ད་ཛེ་ལན་སི་ཀི་ནས་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཁ་ཚ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་འཁྲུག་དེ་ད་གས་མཇུག་སྒྲིལ་མ་མཇུག་མ་སྒྲིལ་ཙམ་མ་མེད། ད་ལྟ་ཟེར་ལ་ར་ཤི་ཡ་ཡིན་ན་རེད་མིན་ར་ཤི་ཡ་སྲིད་འཛིན་པུ་ཏིན་འདྲ་ཆ་མཚོན་པ་ན་ད་རུང་དེ་ཐག་གཅོད་བྱས་དེ་རེད། རྣམ་འགྱུར་ཞེ་དྲག་བསྟན་མི་འདུག་ད་དེ་ཤུལ་ལ་ད་དུང་གང་ལྟར་པུ་ཏིན་ད་རུང་རེ་བ་ག་རེ་བརྒྱབ་ཟེར་ན་ད་དེ་ག་ད་དམག་འཁྲུག་ནང་ལ་མཐའ་མ་རྒྱལ་ཁ་དེ་ར་ཤི་ཡ་ལ་ཐོབ་དགོས་ལ། ད་དུང་མཐའ་མ་གང་ལྟར་ ཡུཀ་རེན་གྱི་མགོ་བཏགས་ཞུ་ལབ་ནས་དེ་འདྲའི་གང་ལྟར་དམིགས་ཡུལ་དང་དེ་འདྲའི་གང་ལྟར་བསམ་བློ་བཏང་སྟངས་ཐོག་ནས་ད་རུང་གང་ལྟར་དམག་འཁྲུག་དེ་ཐག་གཅོད་བྱེད་ཡས་མ། འོ་དེ་འདྲ་སོང་ཙང་ད་དེ་རྦད་དེ་ཉིན་མོ་གི་གཉིད་ལམ་རེད་ཟེར། ང་ཚོ་གི་རྩ་བ་ཉིད་ནས་དེ་ག་རེ་ཟེར། མགོ་བཏགས་དེ་ར་གང་ལྟར་ཞུ་གི་མ་རེད་ཟེར། ད་གང་ལྟར་ག་བ་མོ་ག་བ་ཐུག་པ་ན་གང་ལྟར་མགོ་བཏགས་ལ་ཉིད་རྩ་བ་ཉིད་ནས་ཞུ་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ཟེར་དྲག་ཨ་ནི་དེ་མཉམ་དུ་མཐའ་མ་ད་གཅིག་ལ་ད་འདི་ག་རེ་ཟེར་ན། ད་འདི་ད་ལྟ་ཙི་ལ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་ཆ་མཚོན་པ་ན། ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཐག་གཅོད་བྱེད་འདོད་པ་ད་ལྟའི་ཆ་ལ་ཡོད་མ་རེད། འདོད་པ་མེད། ད་ལྟའི་ཆ་ལ་ཐག་གཅོད་བྱེད་དེར་གདམ་ག་ཁོ་རང་པུ་ཏིན་ལ་ཡོད་མ་རེད། ད་འདི་ག་རེ་ཟེར། ད་འདི་ད་ལྟ་ཙི་ལ་ནི་པུ་ཏིན་གྱི་ད་ཅིག་མིང་ཞིག་དང་པུ་ཏིན་ལ་ར་ཤི་ཡའི་མི་མང་ལྟ་སྟངས། ད་འདི་ལྟ་སྟངས་ད་ལྟའི་ཆ་ལ་རྦད་དེ་ཚད་གཞི་དེ་ཞེ་པོ་ཅིག་མར་ཆག་རེད། ད་འདི་ག་རེ་ཟེར་ན། ད་ཡུཀ་རེན་གྱི་ནས་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ཡ་ཐུག་གཅིག་རེད། ཨ་ནི་དེ་ཙམ་མ་དམག་སྲིད་ནང་ལ་ཞེ་དྲག་རྒྱལ་ཁ་ཐོབ་ཡ་མི་འདུག་དེ་འདྲའི་ག་ད་གནས་སྟངས་མང་པོ་ཐོན་ནས་ཨ་ནི་ད་པུ་ཏིན་ལ་གནོན་ཤུགས་མང་པོ་སླེབས་རེད། འོ་ད་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ལྟའི་ཆ་ལ་པུ་ཏིན་གྱི་ད་མིང་གྲགས་དེ་མར་ཞེ་པོ་ཉམས་ཀྱི་རེད། འོ་དེ་འདྲའི་སྐབས་སུ་དམག་འཁྲུག་ཐག་གཅོད་བྱས་པ་ན་ད་དེ་ལས་ཡང་ཞེད་སྣང་ཚ། དེ་ལས་ཉེན་ཁ་ཆེ་རེད། འོ་དེ་འདྲ་སོང་ཙང་ད་ལྟ་ཙི་ལ་པུ་ཏིན་ལ་དཔེར་ན་ད་དེ་རྦད་དེ་དམག་འཁྲུག་ཐག་གཅོད་བྱེད་འདོད་པ་ཡོད་པ་ན་གདམ་ག་ཡོད་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ད་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཙི་ལ་ནི་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་འདུག་དེ་གཏོར་སྐྱོན་བཏང་སོང་ན་ད་ཡུཀ་རེན་ལ་དཀའ་ངལ་ཞེ་པོ་སྤྲད་འདུག་ག་ས། དམིགས་སུ་བཀར་བྱས་ད་ར་ཤི་ཡས་ཟེར་རྒྱུ་དེ་རེད། ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་ཡུཀ་རེན་གྱིས་གས་བཀག་ཐུབ་ཀྱི་མི་འདུག་དེ་བཀག་ཡ་སྲིད་ཇུས་བཀག་ཉན་མ་རག་ད་ལྟ་ཅིག་ཡུཀ་རེན་ལ་སྐྱེན་པོ་ཞེ་པོ་འདུག་དེ་རིང་གནད་འགག་ལ་གཞིགས་བྱས་ཨ་ནི་དེ་ཚོ་རིགས་ལ་ད་དེ་ཚོ་རིགས་དེ་ཡར་རྒྱས་དང་དེ་ཚོ་ཅིག་ཉོ་ཐུབ་ཡ་ཆེད་དུ་ཨ་ནི་ཡང་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཡུཀ་རེན་ལ་ཡང་ཕར་དམག་དང་མཚོན་ཆ་གི་ཐོག་ནས་ཨ་ནི་ཡུ་རོ་ཕལ་ཆེར་ཐེར་འབུམ། ད་ཨ་རིའི་ཌོ་ལར་ཕལ་ཆེར་ཐེར་འབུམ་6.2ཅིག་བཏང་ཡིན་པའི་དེ་འདྲ་བཏང་ཡིན་པའི་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དེ་བརྗེ་པོ་བརྒྱབ། དེ་བརྗེ་པོ་བརྒྱབ་ཚར་རྗེས་ནི་བདེ་སྲུང་བཀའ་བློན་དང་ག་ཟེར་ཛེ་ལན་སི་ཀི་གཉིས་ངོས་ག་ལ་གང་འཚམ་འཁྲུགས་སོང་། ད་དེ་འཁྲུག་པའི་སོ་དང་འབྲེལ་བའི་ཐོག་ནས་ཛེ་ལན་སི་ཀི་ངོས་ནས་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དང་པོ་དེ་ལ་ཁ་སང་དུ་ཛེ་ལན་སི་ཀི་ངོས་ནས་ཁོ་བརྗེ་པོ་བརྒྱབ་ཀྱི་རྒྱུ་མཚན་འདྲ་བོ་དེ་ག་རེ་ན། ད་དེ་གང་ལྟར་དེའི་སྐབས་སུ་ཁོ་རང་བདེ་སྲུང་བཀའ་བློན་གྱི་ད་ཁོ་ལ་ལས་འགན་ཡོད་རེད། དེ་ནས་ཁོ་གི་ལས་ཀ་བྱེད་སྐབས་སུ་བདེ་སྲུང་བཀའ་བློན་དང་འགལ་བྱས་པའི་ད་དེ་གང་ལྟར་ད་སྐད་ཆ་ཐད་ཀར་ཤོད་ན་དེ་ཐེ་ཇི་དང་དེ་ཇུས་གཏོགས་བྱས་དེ་མང་དྲགས་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་གང་ལྟར་བདེ་སྲུང་བཀའ་བློན་དང་ཨ་ནི་དམག་ཁྱོན་ཡོངས་ཀྱི་ད་ང་ཚོ་དམག་སྤྱི་ཆེན་མོ་ཨ་ལེག་སན་ཌར་སི་རི་སི་ཁོ་གཉིས་ལ་འཁྲུག་རེད་ཟེར། འོ་དེ་འདྲ་སོང་ཙང་དེ་རིང་ནས་ཁ་ཤས་ཀྱིས་ཁོ་རང་ད་བརྗེ་པོ་བརྒྱབ་པས། དེ་ནས་བརྗེ་པོ་བརྒྱབ་པ་ཡིན་ན་ཡང་གང་ལྟར་ཁོ་རང་ལ་ད་གཞུང་དང་འབྲེལ་བ་གྱི་གང་ལྟར་དེ་རིང་གོ་ས་མཐོ་བོ་སོགས་ལ་གང་ལྟར་རྦད་དེ་གཞི་ཞིག་ཁོ་རང་ལ་ད་ཨིན་ཇི་སྐད་དུ་མ་སོང་ན་ཨོ་ཕར་ཁོ་རང་ལ་སྤྲད་ཡིན་ཟེར། ཁྱེད་ཚོ་ལས་ཀ་བྱེད་རོགས། ད་ཡིན་ན་ཁོ་རང་གི་གཞི་ནང་ནས་གཅིག་ཡང་གང་ལྟར་ད་ཁས་ལེན་བྱས་མ་སོང་། དེ་ནས་ཁས་ལེན་མ་བྱས་ན་གལ་མི་འདུག་གང་ལྟར་ད་ད་ལྟ་ཟེར་ལ་ད་ཅི་ད་ཁོ་གཉིས་བར་ལ་ཅིག་འཁྲུག་གི་ཡོད། དེ་རིང་གནས་སྟངས་འདྲ་རེད། དེ་ན་གང་ལྟར་ཁོ་གཉིས་འབྲེལ་བ་ད་རུང་ཡག་པོ་ཡོད་བ། ད་ཡག་པོ་ཡོད་ཙམ་མ་ད་ཅི་ད་བདེ་སྲུང་བཀའ་བློན་ངོས་ནས་ཛེ་ལན་སི་ཀི་ལ་ག་རེ་བརྩི་གི་ཡིན་ན་མིན་ན། གང་ལྟར་ཛེ་ལན་སི་ཀི་ངོས་ནས་ཁོ་ལ་ཕར་བརྩི་སྟངས་དང་ལྟ་སྟངས་དེ་གང་ལྟར་སྔོན་མ་ག་རེ་ཡོད་བ་ད་ག་རང་ཡིན་ཟེར། གང་ལྟར་སྔོན་མ་ཁོ་རང་གཉིས་ད་ལས་ཀ་མང་པོ་མཉམ་དུ་བྱས་ནས་སླེབས་རོགས། དེར་སོང་ཙང་སྔོན་མ་ད་ག་རང་ཡིན་ཟེར། ད་ཡིན་ན་ད་ལྟ་ཟེར་ལ་ནི་བདེ་སྲུང་བཀའ་བློན་ངོས་ནས་ད་དཔེར་ན་ད་ལྟ་ཟེར་ལ་ཡུཀ་རེན་ནང་ལ་འོས་བསྡུ་བྱེད་དགོས་རེད་ལབ་ཡ་གཅིག་རེད། དེ་ཙམ་མིན་པ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་དྲི་རྩད་བྱེད་དགོས་ལབ་ནི་དེ་ཚོ་ད་ཕལ་ཆེར་ད་དེ་ཚོ་ཏིས་ཁོ་རང་གི་བསམ་བློ་དང་ནོར་ཡིན་ཟེར། ཡང་མིན་ན་གང་ལྟར་ཁོའི་རྒྱབ་ལོགས་ལ་མི་གཞན་མ་གིས་ད་ངན་སྐུལ་རེད། ཡང་མིན་གང་ལྟར་ད་ཅིག་ཨིན་ཇི་སྐད་དུ་པུ་ཤི་ལབ་པ་རེད། དེ་འདྲ་བཏང་ནས་ཕལ་ཆེར་བྱས་མིན་ནས་བསམ། དེ་འདྲའི་གནས་སྟངས་འདྲ་རེད་ཤག་ལ་ཡང་དེ་འདྲའི་གང་ལྟར་གསལ་བོ་འགྲོ་ཁ་ཟེར་དེ་ཛེ་ལན་སི་ཀི་ངོས་ནས་ཅིག་ཟེར། དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་དང་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལབ་ཡ་བྱས་ན་ད་ད་ལྟ་ཟེར་ལ་ནི་བྱང་ཀོ་རི་ཡའི་ངོས་ནས་ནི་ར་ཤི་ཡ་ལ་ཕར་དམག་མི་ཞིག་བཏང་ཡིན་པ་ནི། དམག་མི་བཏང་ཡིན་ཙམ་མ་དམག་མི་མང་པོ་ཞེ་པོ་ཞིག་བཏང་ཡིན། དེ་འདྲའི་གནས་ཚུལ་ད་གསལ་བསྒྲགས་མང་པོ་ཞེ་པོ་བྱུང་། ད་དེ་གསལ་བསྒྲགས་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་ཡང་གསལ་བཤད་འདྲ་བོ་ཞིག་ག་རེ་བྱས་ལབ་ན། ད་དེ་སྤྱིར་བཏང་ཁ་སང་དང་ཛེ་ལན་སི་ཀི་ལབ་པ་ནང་ལྟར་གྱི་དེ་འདྲའི་ཡང་ད་གྲ་སྒྲིག་ཞིག་ད་ཕལ་ཆེར་བྱེད་ཀྱི་ཡོད་ས་རེད། ད་ཡིན་ན་ད་ལྟ་ཚེ་ལ་རྦད་དེ་ད་ལྟ་རང་རྦད་དེ་ཞེ་པོ་བཏང་ཡ་དེ་འདྲའི་ད་ལྟ་ང་ཚོ་ཅིག་གནས་སྟངས་སུ་ར་གལ་མི་འདུག་ལབ་ཡིན། དེ་འདྲའི་གང་ལྟར་རྦད་ད་གསལ་བསྒྲགས་རེད། དེ་འདྲའི་གང་ལྟར་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་སྔོན་མ་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡས་ཡུཀ་རེན་དམག་དེ་འགོ་བཙུགས་སྐབས་སུ་ད་ལྟ་ར་ཤི་ཡ་ནས་ཚུར་ད་ལྟ་འཇར་མ་ནི་ལ་ཚུར་གེ་སི་བཏང་ས་གི་དེ་འདྲའི་ང་ཚོ་ལམ་ཁ་ཞིག་ཡོད། ད་ང་ཚོ་ཨིན་ཇི་སྐད་ནས་པའིབ་ལབ་རོ། ད་དཔེར་ན་དེ་གི་པའིབ་དེ་ག་འགྲོ་རེད་ཟེར། ད་དེ་ད་ལྟ་ར་ཤི་ཡའི་འགྲམ་སུ་ཡོད་རྒྱུ་ད་ལྟ་ང་ཚོ་བལ་ཏིག་མཚོ་ནས་མར་ཡོང་བྱས་ནི་ད་ལྟ་འཇར་མ་ནི་སླེབས་རོ། ད་དེ་འདྲ་གི་པའིབ་གཉིས་ད་ང་ཚོ་ནོར་སི་ཊིམ་1་དང་ནོར་སི་ཊིམ་2་ལབ་མཁན་ཡོད། དེ་ནང་ནས་ཕལ་ཆེར་ནོར་སི་ཊིམ་1་དེ་ལ་དེ་སྐབས་སུ་གང་ལྟར་མཚོ་ནང་གཏོར་སྐྱོན་བཏང་བྱས་གེ་སི་ཞེ་པོ་ཆུ་ནང་དེ་ཡང་ཆགས་སོང་། འོ་ད་དེའི་གཏོར་སྐྱོན་བཏང་སོང་ལ་དེའི་སྐབས་སུ་ཁ་ཤས་ལབ་ན་ཨ་རི་གི་གསང་བའི་ལས་ཁུངས་བྱས་རེད། ཡང་མིན་ན་ཁ་ཤས་ན་ར་ཤི་ཡས་ཁོ་རང་བྱས། ཡང་ཁ་ཤས་ལབ་ན་ཡུཀ་རེན་གྱིས་བྱས་ལ་དེ་འདྲས་གནས་ཚུལ་མང་པོ་ཞེ་པོ་ཐོན་སོང་། འོ་ད་དེ་ཐོན་པ་བརྟེན་བྱས་ད་ཁ་སང་ད་དེར་འཇར་མ་ནི་གི་དེར་ད་ང་ཚོ་ཁྲིམས་རྩོད་པ་ཞིག་ངོས་ནས་ད་དེ་ཡུཀ་རེན་གྱིས་བྱས་ཡོད་དེ་འདྲས་གང་ལྟར་བས། ཁོ་གི་ད་གསལ་བསྒྲགས་རོ། ད་དེ་གསལ་བསྒྲགས་བྱས་ཙང་ཨ་ནི་ཛེ་ལན་སི་ཀི་ག་ལ་ཟེར་ད་དེ་ཡུཀ་རེན་གྱི་རྩ་བ་ཉིད་ནས་བྱས་མེད་ཟེར། ཨ་ནི་དེ་ཡུཀ་རེན་དང་འབྲེལ་བ་རྩ་བ་ཉིད་ནས་མེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་དེ་སུ་བྱས་མ་བྱས་དེ་ཚོ་སྐོར་ལ་ཨ་ནི་འཇར་མ་ནི་ངོས་ནས་ད་དྲི་རྩད་དང་བརྟག་དཔྱད་བྱེད་སྐོར་ལ་ཡུཀ་རེན་གྱི་རྒྱབ་སྐྱོར་མཐའ་གཅིག་ཏུ་བྱས་སོང་ཟེར་སོང་། ད་དེ་ཡུཀ་རེན་འབྲེལ་བ་མེད་ཟེར། ད་དེ་རིང་གནད་འགག་ལ་གཞིགས་བྱས་ཡང་དེའི་གང་ལྟར་དཀའ་ངལ་ཞིག་ཨ་ནི་འཇར་མ་ནི་དང་ཡུཀ་རེན་གཉིས་བར་གྱི་འབྲེལ་བ་དེ་ཡང་འབྲེལ་བ་དེ་ལ་དཀའ་ངལ་དང་མ་འཕྲད་དེ་ཐབས་ཤེས་བྱས་སོང་། དེ་ར་སོང་ཙང་ད་དེ་ལ་གང་ལྟར་ཡུཀ་རེན་འབྲེལ་བ་མེད་པའི་དེ་འདྲ་ཡང་ཁོ་རང་བས་གསལ་བཤད་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་མཐའ་མ་གནས་ཚུལ་ཅིག་ལ་ད་དེ་ག་རེ་ཟེར་ན་ད་དེ་ད་ཁ་སང་དུ་ད་དབྱིན་ཇི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་དུ་དབྱིན་ཇི་སྲིད་བློན་ཕར་ཡུཀ་རེན་ལ་ཨ་ནི་དེ་ཙམ་མ་ཡིན་པ་དབྱིན་ཇི་གི་དེ་རེད་ཟེར་རྒྱུ་གི་མེ་ཤུགས་འཕུར་མདའ་ཚོ་ཡུཀ་རེན་ལ་བཟོ་ཡ་དེར་ཆོག་མཆན་མང་པོ་ཞེ་པོ་ཞིག་སྤྲད་སོང་། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡའི་དེ་དག་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་ཨ་ནི་དབྱིན་ཇི་ལ་སྐྱོན་བརྗོད་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ག་ད་ད་ལྟ་ཟེར་ལ་ཨ་ནི་དབྱིན་ཇི་གི་བྱེད་སྟངས་ཚོ་རྦད་དེ་མེ་སྒང་ལ་རྦད་དེ་ཤིང་བྱུག་རྒྱུ་རེད། ད་དུང་བཤད་ན་རྦད་དེ་དབྱིན་ཇི་གི་རྦད་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཚབ་ལ་རྦད་དེ་དཀའ་ངལ་དེ་ཛ་དྲག་རུ་དཀའ་ངལ་དེ་རྦད་དེ་ཞེད་སྣང་ཚ་རུ་བཏང་གི་འདུག་དེར་སོང་དེ་འདྲ་མུ་མཐུད་བྱེད་ཐུབ་ན་ཨ་ནི་དབྱིན་ཇི་ལ་དཀའ་ངལ་དེ་འཕྲད་ཀྱི་རེད། ད་དུང་དེ་འདྲ་ཡང་ག་ད་བས་ཁོ་ཡི་ལན་འདྲ་བོ་ཅིག་བརྒྱབ་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་ཚོ་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།